बुद्धं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। संघं शरणं गच्छामि। རྒན་ཟླ་བ་ཤེས་པ་ལགས། འདི་ནི་ཞོགས་ཀས་ཀྱི་འཚམས་འདྲི་ཞུ་གི་ཡོད་རྒན་ལགས། ད་ཡང་ང་ཚོ་སློབ་ཚན་འདི་འགོ་འཛུགས་ཀྱི་ཡིན། འདི་ན་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་རྒྱུ་གི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི། ཁ་སང་ང་ཚོ་ག་པར་སླེབས་ཡོད་ཟེར་ན། འདི་ནི་ལེའུ་གསུམ་པ་ཐུགས་སྐྱོ་བ་སྐྱེས་པའི་ལེའུ་འདི་གི་ཤོ་ལོ་ཀ་55་དེ་ཕར་གྲུབ་བྱས། འདི་ནི་ཤོ་ལོ་ཀ་56་དེ་སླེབས་བསྡད་ཡོད་རྒན་ལགས། ད་ཤོ་ལོ་ཀ་55་འདྲ་བོ་དེ་ག་རེ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་འདི་ནི་ཐུགས་སྐྱོ་བ་སངས་པའི་ཆེད་དུ་ཤཱཀྱའི་གྲོང་ལ་ཡ། དེ་ནས་སྤྲོ་འཆམ་ལ་ཕེབས་པའི་གནས་སྐབས་སུ་འདི་ནི་ལྷ་ཡི་རྣམས་ཀྱིས་གནས་གཙང་མ་གི་ལྷ་རྣམས་ཀྱིས་སྤྲུལ་བཞག་རྒྱུ་གི་མི་གཤིན་པོའི་གི་རོ་ཅིག་གཟིགས། འདི་དང་རོ་འདི་གི་འདི་ནི་ག་རེ་ག་རེ་རེད་བྱས་བྱས། ད་ཤིང་རྟ་འཁོར་ལོ་ལ་ཡ་དེའི་གནས་ལུགས་དེ་ཕར་ཚུར་འགྲོ་བསྡད་པའི་གནས་སྐབས་དེ་ལ་ཡ་སླེབས་བསྡད་ཡོད། བྱས་ཙང་རྒན་ལགས་ཀྱིས་མུ་མཐུད་ནས་ཁ་སང་གཟིགས་བྱས་ཤོ་ལོ་ཀ་56་འཆད་ཁྲིད་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན་ལགས། ལགས་སོ། स्वयम्भुवे नमस्तेऽस्तु प्रभूताद्भुतकर्मणे यस्य संख्याप्रभावाभ्यं न गुणेष्वस्ति निश्चयः। स्वयम्भुवे नमस्तेऽस्तु प्रभूताद्भुतकर्मणे यस्य संख्याप्रभावाभ्यं न गुणेष्वस्ति निश्चयः། གང་གི་ཡོན་ཏན་གྲངས་དག་དང་། མཐུ་ལ་ཐུག་པ་མ་མཆིས་ལ། རྨད་བྱུང་ཕྲིན་ལས་དཔག་མེད་ཅན། རང་བྱུང་ཁྱོད་ལ་ཕྱག་འཚལ་ལོ། ད་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་རེད། སངས་རྒྱས་བཅོམ་ལྡན་འདས་དེ་ད་རང་བྱུང་གི་སྐྱེས་བུ་དམ་པ་ཞིག་རེད། རང་བྱུང་स्वयम्भुवे་ནི་ཁྱོད་ལ་ཕྱག་འཚལ་ལོ། नमस्ते། स्वयम्भुवे नमस्ते། རང་བྱུང་ཁྱོད་ལ་ཕྱག་འཚལ་ལོ། ད་རང་བྱུང་འདི་ཡང་ག་འདྲས་འགྲོ། འདི་ལ་ཁྱད་ཆོས་ཁྱད་པར་ག་རེ་ལྔ་ཡོད་རེད་ཟེར་ན། प्रभूताद्भुतकर्मणे། प्रभूत་ལབ་ན་ད་རབ་ཏུ་མང་པོ། དཔག་ཏུ་མེད་པ་ལབ་ཡི་དོན་དག་རེད། མང་པོ་ལབ་ཡི་དོན་དག་རེད། དེ་ཡང་ད་ག་རེ་མང་པོ་ཡོད་རེད་ལབ་ན། प्रभू་अद्भुतकर्म། अद्भुत་ལབ་ན་ད་རྨད་དུ་བྱུང་བ། कर्म་ལབ་ན་ཕྲིན་ལས། ཕྲིན་ལས་རྨད་དུ་བྱུང་བ་མངའ་བསྡད་མཁན། ད་འདི་རྣམ་དབྱེ་བཞི་པ་ལ་कर्मणे་ཆགས་རེད། प्रभूताद्भुतकर्मणे། རྨད་དུ་བྱུང་བའི་གི་ཕྲིན་ལས་མང་པོ་མངའ་བསྡད་མཁན། འོ་འདི་ལ་ཕྱག་འཚལ། ད་འདི་ག་འདྲ་འདྲ་བོ། ད་འདི་སངས་རྒྱས་བཅོམ་ལྡན་འདས་དེ་ག་རེ་ལབ་ན། གང་ལ། यस्य། གང་ལ། གང་གི། गुणेषु न निश्चयः། གང་གི་ཡོན་ཏན་ལ་ནི་ཐུག་པ་ཞིག་ཡོད་མ་རེད། གང་གི་ཡོན་ཏན་ལ་ད་ཚོད་བཟུང་ས་ཞིག་ཡོད་མ་རེད། यस्य गुणेषु न अस्ति निश्चयः། निश्चयः་ལབ་ན་ད་གཏན་ལ་དབབ་པའམ་མཐར་ཐུག་པ་འདྲ་བོ་ཞིག་ཡོད་མ་རེད། ག་རེ་གི་ངོས་ནས་མཐར་ཐུག་པ། ཡོན་ཏན་ལ་ག་རེ་གི་ངོས་ནས་མཐར་ཐུག་པ་ཡོད་མ་ལབ་ན། གྲངས་ཀྱི་ངོས་ནས་མཐར་ཐུག་པ་ཡོད་མ་རེད། संख्या། གྲངས་ཀྱི་ངོས་ནས། प्रभाव། དེ་ནས་ནུས་པ། གྲངས་དང་མཐུ་ལ། མཐུ་གི་ངོས་ནས་ཚོད་དཔག་བརྒྱབ་ན་ད་འདི་རེད་ལབ་ན་ངེས་མ་ཐུབ་པའི་དེ་འདྲའི་གི་ཡོན་ཏན་མངའ་བསྡད་པ། རྨད་དུ་བྱུང་བའི་གི་ཕྲིན་ལས་མངའ་བསྡད་མཁན་རང་བྱུང་སངས་རྒྱས་དེ་ལ་ཕྱག་འཚལ་གྱི་ཡིན། ད་མཆོད་པར་བརྗོད་པ་རེད། ད་སངས་རྒྱས་བཅོམ་ལྡན་འདས་རང་བྱུང་ཡིན་པ་དེ་ད་ག་འདྲ་འདྲ་བོ་རེད་ལབ་ན། ད་ཅིག་རང་བྱུང་ལབ་དེ་ད་ཅིག་འགྲེལ་བཤད་སྟབས་བདེ་བོ་འདུག་བསམ་ན། ངས་ག་རེ་བསམ་གྱི་འདུག་ལབ་ན། ད་ཡེ་ཤེས་དེ་ཚོ་ད་རང་བྱུང་འདྲ་བོ་བརྩི་དགོས་རེད་ཡ། འོ་དེ་ཡིན་ཙང་དེ་འདྲ་བོ་ཡིན་རེད་བསམ་གྱི་འདུག་དེ་མ་གཏོགས་ཡང་ཕྱི་རོལ་པའི་གི་རང་བྱུང་ཅིག་ཅིག་ལབ་ཡ་དེ་རེད། ང་ཚོ་དེ་འདྲ་ལྷ་ཚངས་པ་ལ་ཡ་स्वयम्भू་འདྲ་བོ་ལབ་ཀྱི་འདུག་ཡ། ནས་རེད། ཅེས་स्वयम्भू་ལབ་ཡ་ཙམ་ལ་ཀྱང་ཁོ་མགོ་འཐོམ་དགོས་ཡ་ཡོད་མ་རེད། རང་བྱུང་ལབ་པ་ཙམ་གྱིས་ཙམ་པ་ལ་ཡི་དེ་དགག་པ་རྒྱག་དགོས་ཡ་ཡོད་མ་རེད། འོ་ལགས་སོ། ཨ་ནི་ད་འདི་རྗེས་ལ་ད་ཁ་སང་འདི་རེད། ད་རྒྱལ་པོ་ཟས་གཙང་གི་སྲས་གཞོན་ནུ་དོན་གྲུབ་ཀྱིས་མི་ཡི་རོ་ཞིག་གཟིགས་པ་རེད། ད་རོ་འདི་གཟིགས་ནས་ད་ཁ་ལོ་སྒྱུར་བ་ལ་ད་ འདི་འདྲའི་མི་ཞིག་གིས་སྟེགས་བཞིན་པ་དེ་འདྲའི་དེ་སུ་རེད་ལབ་ན་ད་དྲི་བ་དེ་བཏང་རེད། མཐའ་ནས་མི་ཚང་མ་ཁོ་ལ་རྗེས་སུ་སྙེག་གི་ཡོད་རེད། རྒྱན་ཆ་གིས་བརྒྱན་ཡོད་རེད། ད་དུང་ཡིན་ནའི་ངུ་བསྡད་ཀྱི་ཡོད་རེད། དེ་འདྲའི་མི་ཞིག་གིས་སྟེགས་བསྡད་པའི་མི་དེ་ག་འདྲ་རུ་རེད་ལབ་ནས་དྲིས་དུས་ཙམ་པ་ད། ད་ཁ་ལོ་སྒྱུར་པ་དེ་གིས་ད་ལན་རྒྱག་གི་རེད། ཁ་ལོ་སྒྱུར་པ་དེ་གིས་ལན་རྒྱག་ཡ་དེ་ད་རྒྱལ་པོ་གིས་ད་དངོས་གནས་བྱས་ན་ད་འདི་ཚོ་དེ་ལབ་མ་ཧོང་པ་ཞིག་རེད། དེ་ཡིན་ནའི་གནས་གཙང་མའི་གི་ལྷ་དེ་ཚོ་གི་ཡིད་རྨོངས་པར་བྱས་ནས་ད་ལབ་མ་ཧོང་པ་དེ་ལབ་ཧོང་པ་ནང་བཞིན་བྱས་ནས་ཁོ་ན་ཁ་ལོ་སྒྱུར་པ་གིས་ལབ་པ་རེད་ལབ་ནས་ད་ཤོ་ལོ་ཀ་56ནང་ལ་བཤད་ཡོད་རེད། ततः स शुद्धात्मभिरेव देवैः शुद्धाधिवासैरभिभूतचेतः अवाच्यमप्यर्थमिदं मिमं नियन्ता प्रव्याजहारार्थवधीश्वराय। ततः स शुद्धात्मभिरेव देवैः शुद्धाधिवासैरभिभूतचेतः अवाच्यमप्यर्थमिमं नियन्ता प्रव्याजहारार्थवधीश्वराय। ततः དེའི་རྗེས་ལ། स नियन्ता स कः स नियन्ता स ལབ་ན་དེ། नियन्ता དེ་སུ་རེད་ལབ་ན་नियन्ता ཁ་ལོ་སྒྱུར་པ་དེ་ཡིས། ཁ་ལོ་སྒྱུར་པ་དེས་ག་རེ་བྱས་པ་རེད་ལབ་ན། शुद्धात्मभिरेव देवैः शुद्धाधिवासैः अभिभूतचेतः। शुद्धात्मा शुद्धात्मा ད་གནས་གཙང་གི་ལྷ་དེ་ཚོ་དེ་ཁོ་ལ་མགོ་སྐོར་ཁོ་གི་སེམས་རྨོངས་པར་བྱས་ཏེ་བློ་ངན་པ་གི་ངོས་ནས་བྱས་པ་རེད་པས་ན་མ་རེད། བློ་དེ་སེམས་རྣམ་པར་དག་པའི་ངོས་ནས་བྱས་པ་རེད། शुद्ध आत्मा བདག་ཉིད་དག་པ་རང་བཞིན་དག་པ་ཡིན་དེ་མཁན་གནས་གཙང་བ་ལ་གནས་མཁན་གྱི་ལྷ་རྣམས་ཀྱིས་शुद्धाधिवासैः देवैः གནས་གཙང་བ་ལ་གནས་མཁན་གྱི་ལྷ་དེ་ཚོ་གིས་स नियन्ता अभिभूतचेतः ཁ་ལོ་སྒྱུར་པ་དེ་གི་སེམས་དེ་རྨོངས་བཅུག་པ་རེད། ཟིལ་གྱིས་གནོན། ཟིལ་གྱིས་གནོན་ནས་ད་ཁ་ལོ་སྒྱུར་པ་དེ་ག་རེ་བྱས་པ་རེད་ལབ་ན། अवाच्यम् अपि अर्थम् इमम्। अवाच्यम् अवाच्य ལབ་ན་བརྗོད་དུ་མི་ཕོད་པ་བརྗོད་མ་རུང་བ། अपि ཡང་། अर्थम् इमम् དོན་འདི་ད་འདིའི་སྐབས་སུ་བབ་པ་འདི་ཤི་བ་རེད་ལབ་ནས་ད་འདི་བརྗོད་མི་ཕོད་པའི་གི་དོན་འདི་ཡང་प्रव्याजहार ལབ་པ་རེད། དེ་ཡང་ལབ་པ་དེ་ག་རེ་ལབ་ན་अर्थवत् དོན་ཡོད་པ་ནང་བཞིན་འདི་ལབ་ན་དོན་ཆེན་པོ་ཡོད་པ་ནང་བཞིན་ལབ་པ་རེད། ईश्वराय སུ་ལ་ལབ་པ་རེད་ལབ་ན་ཞུ་ས་འདི་རྣམ་དབྱེ་བཞི་པ་ཆགས་ཀྱི་ཡོད་རེད། ईश्वराय ईश्वर ལབ་ན་དབང་ཕྱུག་དབང་ཕྱུག་ལབ་སྐབས་སུ་འདི་སྐབས་སུ་རྒྱལ་པོ་གི་སྲས་གཞོན་ནུ་དོན་གྲུབ་ལ་གོ་རེད། འོ་དབང་ཕྱུག་ལ་ལབ་པ་རེད། དེ་ནས་གཙང་བའི་བདག་ཉིད་གཙང་མར་གནས་པ་ཡི་ལྷ་རྣམས་ཀྱིས་ནི། སེམས་ནི་ཟིལ་གནོན་འདྲེན་པ་པོ། དེས་ནི་བརྗོད་པར་བྱ་བ་མིན་ཀྱང་དོན་འདི་ནི་དོན་ལྡན་དབང་ཕྱུག་ལ་ནི་རབ་ཏུ་རྣམ་པར་གསོལ། ད་དེ་ནས་གཙང་མའི་གི་བདག་ཉིད་སེམས་རྣམ་པར་དག་པ་ཡིན་དེ་མཁན་གནས་གཙང་མ་ལ་གནས་པའི་གི་ལྷ་དེ་ཚོ་གི་སེམས་ཟིལ་གྱིས་གནོན་ནས་ཨ་ནི་ཁ་ལོ་སྒྱུར་པ་འདྲེན་པ་དེ་གིས་དོན་བརྗོད་བྱ་མ་ཡིན་པ་ཡིན་ན་ཡང་བརྗོད་ཕོད་པ་མ་ཡིན་པ་ཡིན་ན་ཡང་དེ་འདྲའི་གི་དོན་དེ་དོན་དང་ལྡན་པ་ནང་བཞིན་དབང་ཕྱུག་དེ་ལ་ད་རྒྱལ་པོའི་སྲས་གཞོན་ནུ་དོན་གྲུབ་དེ་ལ་ནི་ཞུས་པ་རེད། ད་དེ་ཚིག་རེ་རེ་ནས་བཀྲལ་ན་དེ་ततः ལབ་ན་དེ་ནས་ཆགས་སོང་། གཙང་མའི་བདག་ཉིད་शुद्ध आत्मा शुद्ध ལབ་ན་གཙང་མ་आत्मा ལབ་ན་བདག་ཉིད་शुद्ध आत्मभिः शुद्ध अधिवास གཙང་མར་གནས་པ་སུ་རེད། देव ལྷ་རྣམས་ཀྱིས། अभिभूतचेतः चेतः ལབ་ན་སེམས་བྱས། अभिभूत ལབ་ན་ཟིལ་གྱིས་གནོན་པ་སེམས་ཟིལ་གྱིས་གནོན་ནས་སུ་རེད། नियन्ता स འདྲེན་པ་པོ་དེ་ཁ་ལོ་སྒྱུར་པ་དེས། अवाच्यम् अपि བརྗོད་བྱ་མ་ཡིན་པ་ཡིན་ན་ཡང་अर्थम् इमम् དོན་དེ་अर्थवत् བརྗོད་ཕོད་པ་ནང་བཞིན་དོན་དང་ལྡན་པ་ནང་བཞིན་ईश्वराय དབང་ཕྱུག་ལ་ཨ་ནི་प्रव्याजहार རབ་ཏུ་ཞུ་བ་རེད། རབ་ཏུ་གསོལ་བ་རེད། ད་ག་འདྲས་ཞུ་བ་རེད་ལབ་ན་ད་ག་འདྲས་ཡིན་པ་ག་འདྲས་ད་དེ་འདྲས་ཀྱི་ལོ་དེ་ག་འདྲས་ག་འདྲས་ཡིན་དང་དེའི་སྐོར་ལ་ད་རང་བཞིན་བརྗོད་པའི་སྒོ་ནས་ཡང་བསྐྱར་འདི་ལ་ཞུ་བ་རེད། बुद्धीन्द्रियप्राणगुणैर्वियुक्तः सुप्तोऽभिसंयतस्तृणकाष्ठभूतः संवर्ध्य संरक्ष्य च यत्नवद्भिः प्रियप्रियैस्त्यज्यत एष कोऽपि। बुद्धीन्द्रियप्राणगुणैर्वियुक्तः सुप्तोऽभिसंयतस्तृणकाष्ठभूतः संवर्ध्य संरक्ष्य च यत्नवद्भिः प्रियप्रियैस्त्यज्यत एष कोऽपि। एष कोऽपि འདི་སུ་ཡིན་ལབ་ན་ད་མི་སུ་ཡིན་ན་ཡང་त्यज्यत སྤང་འགྲོ་གི་རེད། སུ་ཡིས་སྤང་གི་རེད་ལབ་ན། प्रियप्रियैः མི་ཤིན་ཏུ་དགའ་མཁན་དགའ་མཁན་དེ་ཚོ་དགའ་མཁན་དགའ་མཁན་གྱིས་ཀྱང་སྤང་འགྲོ་གི་རེད། ད་མི་འདི་ཤི་ཚར་རྗེས་ལ། མི་དེ་ཤི་ཚར་རྗེས་ལ་ག་ནས་འགྲོ་ཆགས་ཀྱི་ལབ་ན། बुद्धि इन्द्रिय प्राणगुणैर्वियुक्तः ད་འདི་ད་ལྟ་མཐོང་བཞིན་པའི་གི་མི་ཞིག་གིས་བཏེགས་ནས་འགྲོ་མཁན་གྱི་འདི་ག་འདྲ་འགྲོ་རེད་ལབ་ན། बुद्धि བློ་དང་इन्द्रिय དབང་པོ་དང་प्राण སྲོག་དང་गुण ཡོན་ཏན་ད་བློ་དང་དབང་པོ་དང་སྲོག་གི་ཡོན་ཏན་གྱི་ཡོན་ཏན་དང་वियुक्तः བྲལ་བ། ད་མདོར་ན་སྲོག་དང་དབང་པོ་དང་བློ་ཡི་ཡོན་ཏན་གྱིས་བྲལ་བསྡད་མཁན། སུཔྟ་ད་འདི་གཉིད་ཁུག་པ་དང་གཅིག་པ་རེད་ད། སུཔྟ་གཉིད་ཁུག་པ། བིསངྱ་འདུ་ཤེས་མེད་བསྡད་པ། ཚོར་བ་མེད་བསྡད་པ། དཔེར་ན་ག་འདྲ་འདྲ་བོ་རེད་ལབ་ན། ཏྲི་ཎ་ཀཱཥྞ་བྷུ་ཏ། ད་མི་ཤི་ཚར་རྗེས་ལ་རྩྭ་དང་ཤིང་ནང་ཆགས་བསྡད། ཏྲི་ཎ་ལབ་ན་རྩྭ་རེད། ཀཱཥྞ་ལབ་ན་ཤིང་། བྷུ་ཏ་འགྱུར་བ། རྩྭ་དང་ཤིང་ནང་བཞིན་འགྱུར་བ། ཚོར་བ་མེད་བསྡད་པ། གཉིད་ཁུག་བསྡད་པ། དེ་ནས་སྲོག་དང་བློ་དང་དབང་པོ་འདི་ཚོ་དང་བྲལ་བསྡད་པ། དེ་འདྲ་ཞིག་ཆགས་བསྡད། ད་འདི་འདྲའི་གི་གནས་སྟངས་འདི་གཅིག་འབད་བརྩོན་བྱས་ནས་སྲུང་སྐྱོབ་བྱས་ན་བྱེད་ཐུབ་པ་ཡོད་རེད་པས་ན་ཡོད་མ་རེད། ཡཏ་ནཝད་བྷི། འབད་བརྩོན་དང་ལྡན་པ་རྣམས་ཀྱིས་འབད་བརྩོན་བྱས་ནས་སཾ་ཝརྡྷེ་སཾ་རཀྵེ་ཙ། སྐྱེད་སྲིང་བྱས་པ་ཡིན་ན་འདྲ། ཨ་ནི་སྲུང་སྐྱོབ་བྱས་ན་ཡང་པྲི་ཡ་པྲི་ཡ་ཧི། པྲི་ཡ་པྲི་ཡ་ཧི་ཡཏ་ནཝད་བྷི། སོ་སོ་ལ་ཉེ་པོ་ཉེ་པོ་འདི་ཚོ་གིས་བརྩོན་པ་དང་བཅས་པའི་སྒོ་ནས་སྐྱོང་སྲུང་བྱས་པ་ཡིན་ན་ཡང་ཏྱཛྱ་ཐ། སྤང་འགྲོ་གི་ཡོད་རེད། ཨེ་ཤ་དེ། འོ་དེ་འདྲའི་ཀོ་པི་ད་འདི་ག་སུ་ག་འདྲ་འགྲོ་ཡིན་ན་ཡང་ད་མི་ཉེ་པོ་ཉེ་པོ་འདི་ཚོ་གིས་འབད་བརྩོན་དང་བཅས་པའི་སྒོ་ནས་སྲུང་སྐྱོབ་བྱས་ན་ཡང་སྐྱེད་སྲིང་བྱས་པ་ཡིན་ན་ཡང་ད་རྡོ་དང་ཤིང་ནང་བཞིན་ཁོ་ཆགས་ནས་ནི་ཁོ་སྤངས་ནས་འགྲོ་གི་ཡོད་རེད། ད་འདི་ལབ་རེད། ད་མདོར་ན་ཤི་དུས་ཙམ་པ་ལ་ད་བློ་དང་དབང་པོ་དང་སྲོག་དེ་ཚོ་ཚང་མ་ཐལ་ནས་ཚོར་བ་ཡང་མེད། རྡོ་དང་ཤིང་ནང་བཞིན་ཆགས་འགྲོ་གི་ཡོད་རེད། ཨ་ནི་མི་སོ་སོ་གི་གཉེན་ཉེ་ཚན་ཉེ་དུ་མཛའ་བཤེས་ལ་སོགས་པའི་གི་འབད་བརྩོན་ཆེན་པོ་ཞེ་པོ་ཅིག་གིས་ཁོ་ལ་སྲུང་སྐྱོབ་བྱས་པ་ཡིན་ནའི་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མ་རེད་ལབ་ནས་ད་འདི་ལབ་པ་མདོར་ན། བློ་དང་དབང་པོ་སོགས་ཀྱི་ཡོན་ཏན་དང་བྲལ་ཞིང་གཉིད་ལོག་མིང་བྲལ། ད་དེ་མིང་བྲལ་ལབ་ཡག་ད་ཡ་ལེགས་སྦྱར་ལ་བི་སངྱ་ལབ་ཡག་དེ་རོ། བི་སངྱ་ལབ་ཡག་སོ་དེ་སྐབས་སུ་འདུ་ཤེས་བྲལ་བ་ལབ་ཡག་དེ་བྱས་ན་དཔེ་ཡག་པོ། ད་སྤྱིར་བཏང་སངྱ་དེ་མིང་ལ་གོ་ཡ་ཡོད་རོ། ལོ་ཙཱ་བ་དེ་སྐབས་ནས་ཏོག་ཙམ་དབུ་སྙུང་སྦྱིན་པའི་སྐབས་སུ་བསྒྱུར་ཡིན་རོ་ཡ། བི་སངྱ། ཏྲི་ཎ་ཀཱཥྞ་བྷུ་ཏ། རྩྭ་དང་ཤིང་དུ་འགྱུར་བ་རེད། བརྩོན་འགྲུས་དང་ལྡན་པ་རྣམས་ཀྱིས། ཡཏ་ནཝད་བྷི། སྐྱེད་སྲིང་བྱས་ནས་སྐྱེས་ནས་སུ་སྐྱེས་པ་རེད་གསུངས་ན་ཡང་སྡུག་པ་སྡུག་པ་རྣམས་ཀྱིས་སྤངས་པ། ད་མི་དགའ་བོ་དགའ་བོ་དེ་ཚོས་ཀྱང་སྤང་བྱ་གི་རེད། དེ་ནི་སུ་ཡིན་ནམ། ད་དེ་འདྲའི་དེ་སུ་ཡིན་ནམ་ལབ་ཡ་འདི་ད་འདི་དངོས་གནས་དྲི་བ་དེ་མ་རེད། ཨེ་ཤ་ཀོ་པི་ལ་མི་སུ་ག་འདྲ་ཞིག་ཡིན་ན་དེ་འདྲ་ཞིག་རེད་ལབ་ཡ་གི་དོན་དག་ལ་ཨེ་ཤ་ཀ་ཧ་པི་ལབ་ཡ་ཚིག་དེ་བེད་སྤྱོད་བཏང་རེད། འདི་དྲི་བ་འདི་སུ་རེད་པས་ལབ་ཡ་གི་དོན་དག་དེ་མ་རེད་དངོས་གནས་བྱས་ན། ད་འདི་ལེགས་སྦྱར་ཁོ་རང་གི་ལབ་སྟངས་ཤིག་ལ། འདི་ད་བོད་སྐད་ལ་ཧོབ་ཏེ་ཙམ་པ་ལ་འདི་ཚིག་གཞན་དག་ན་ཨེ་ཤ་ལབ་ན་འདི་རེད། ཀ་ལབ་ན་སུ་རེད་ལབ་ཡ་ན་ཅིག་ཆགས་ཀྱི་རེད། ཡིན་ནའི་དེ་འདྲས་མ་རེད། མི་འདི་འདྲ་སུ་གང་རང་ཞིག་ཡིན་ན་ཡང་དེ་འདྲ་ཞིག་རེད་ལབ་ཡ་གི་དོན་དག་ཞིག་རེད། ད་དཔེར་ན་ཧིན་དི་འདྲ་བོ་ལབ་ན་ཡ་ཇོ་ཀོའི་བྷི་ཧོ་ཨེ་ས་ཧོ་ཏ་ཧེ་ལབ་ཡ་གི་དོན་དག་རེད། ཡ་འདི་སུ་ག་འདྲ་ཞིག་ཡིན་ན་ཡང་དེ་འདྲ་ཞིག་རེད་ལབ་ཡ་གི་དོན་དག་རེད་མ་གཏོགས་འདི་སུ་ཡིན་ནམ་ན་དྲི་ཚིག་དེ་མ་རེད་ཟེར་ནས་འོ་དེ་ཞུ་ཡ་ཡིན། Whoever this may be. ལ་ཨིན་ཇི་དཔེར་ན་ཨེ་ཤ་ཀོ་པི། ཨེ་ཤ་ལབ་ན་this། ཀོ་པི། Whoever this may be, he or she will be abandoned ལབ་ཡ་གི་དོན་དག་ཨིན་འགྲོ་ཞིག་རྒྱག་འགྲོ། དེ་སུ་ཡིན་ནམ་ལབ་ནས་དེ་དྲི་ཚིག་མ་རེད། བློ་དང་དབང་པོ་སོགས་ཀྱི་ཡོན་ཏན་དང་བྲལ་ཞིང་། གཉིད་ལོག་མིང་བྲལ་འདུ་ཤེས་བྲལ་ལ། རྩྭ་དང་ཤིང་དུ་འགྱུར་བ་སྟེ། བརྩོན་འགྲུས་ལྡན་པ་རྣམས་ཀྱིས་བསྐྱེད་ནས་བསྲུངས་ནས་ཀྱང་། སྡུག་པ་སྡུག་པ་རྣམས་ཀྱིས་སྤང་བར་འགྱུར་བ་ཡིན། སྡུག་པ་སྡུག་པ་རྣམས་ཀྱིས་སྤང་བ་དེ། སུ་ཡིན་རུང་ལབ་ཡ་འདུག་གི་དོན་དག་བུདྡྷི་བློ་བྱས། ཨིནྡྲི་ཡ་དབང་པོ་བྱས། པྲཱ་ཎ་སྲོག་བྱས། གུ་ཎ་ཡོན་ཏན། ད་འདི་ཚོ་ཡོན་ཏན་འདི་ཚོ་དང་བྲལ་བསྡད་པ་བི་ཡུཀ་ཏ། སུཔྟ་གཉིད་ལོག་པ། བི་སངྱ་འདུ་ཤེས་དང་བྲལ་བ། ཏྲི་ཎ་ཀཱཥྞ་བྷུ་ཏ་རྩྭ་དང་ཤིང་ནང་བཞིན་ཆགས་བསྡད་པ། ཡཏ་ནཝད་བྷི་བརྩོན་འགྲུས་ལྡན་པ་རྣམས་ཀྱིས། བརྩོན་འགྲུས་ལྡན་པ་དེ་སུ་རེད་ལབ་ན་ད་འདི་རེད། པྲི་ཡ་པྲི་ཡ་ལབ་ན་ད་འདི་ཏག་ཏག་ཡཏ་ནཝད་བྷི་རྣམ་དབྱེ་གསུམ་པ་གི་མང་ཚིག་རེད། པྲི་ཡ་པྲི་ཡ་རྣམ་དབྱེ་གསུམ་པ་གི་མང་ཚིག་རེད། ད་ལེགས་སྦྱར་ལ་ཁོ་འདི་གཉིས་ཏག་ཏག་མཉམ་དུ་སྦྱར་ནས་འགྲོ་དགོས་རེད། སྡུག་པ་འདི་ཚོ་གིས་བརྩོན་འགྲུས་དང་ལྡན་པའི་བསྐྱེད་པ་དང་བསྲུངས་ན་ཡང་ད་དུང་སྤང་འགྲོ་གི་རེད། ཏྱཛྱ་ཏེ། ཨེ་ཤ་འདི་ཀ་པི་སུ་ཡིན་རུང་ལབ་ཡ་དོན་དག་इति प्रणेतुः स निशम्य वाक्यं संचुक्ष्वे किञ्चिदुवाच किञ्चिदुवाच चैनं। किं केवलस्यैव जनस्य धर्मः सर्वप्रजानामयमीदृशोऽन्तः। इति प्रणेतुः स निशम्य वाक्यं संचुच्छुभे किञ्चिदुवाच चैनं। किं केवलस्यैव जनस्य धर्मः सर्वप्रजानामयमीदृशोऽन्तः। འདི་རྗེས་ལ་ཡང་གཞོན་ནུ་དོན་གྲུབ་ཀྱིས་ག་རེ་བྲིས་པ་རེད་ལབ་ན། ད་ཁ་ལོ་སྒྱུར་བ་གི་ཚིག་འདི་ཐོས་ནས་གཞོན་ནུ་དོན་གྲུབ་ཀྱིས་ག་རེ་བྲིས་པ་རེད་ལབ་ན། ད་འདི་འདྲའི་གི་ཆོས་འདི། ད་དེ་འདྲའི་གི་སྲོག་གི་དབང་པོ་དེ་ཚོ་འགག་འགྲོ་བ་དེ་འདྲའི་གི་ཆོས་དེ་སྐྱེ་བོ་འདི་ཁོ་ན་ལ་རེད་པས། ཡང་ན་སྐྱེ་དགུ་ཐམས་ཅད་ལ་འདི་ཐ་མ་འདི་གཅིག་པ་རེད་པས་ལབ་ནས་ད་དྲི་བ། इति चेत् प्रणेतुः वाक्यं निशम्य। प्रणेतुः, प्रणेता, प्रणेता, नियन्ता, सारथि, सूत, འདི་ཚང་མ་ད་དོན་གཅིག་མིང་གི་རྣམ་གྲངས་རེད། ཁ་ལོ་སྒྱུར་པ་གི་མིང་གི་རྣམ་གྲངས་རེད། प्रणेता གི་རྣམ་དབྱེ་དྲུག་པ་ལ प्रणेतुः། ཁ་ལོ་སྒྱུར་པས། वाक्यं निशम्य ཚིག་དེ་ཐོས་ནས། ངག་དེ་ཐོས་ནས། स དེ་ཡིས། སུ། ཟས་གཙང་གི་སྲས་པོ་དེ་ཡིས། དེ། संचुक क्षुभे, संचुक क्षुभे, संचुक क्षुभे ལབ་ན་ད་གཡོ་བ་རེད། མདོར་ན་སེམས་འགུལ་ཐེབས་པ་རེད། སེམས་འགུལ་ཐེབས་ནས་किञ्चित् उवाच चैनम्། ཨ་ནི་ཁོ་རང་ལ་སྐད་ཆ་འགའ་ཤས་ཅིག་ལབ་པ་རེད། ག་རེ་ལབ་པ་རེད་ལབ་ན། किं केवल अस्य एव जनस्य धर्मः, अयं धर्मः। ད་དེ་ལ་प्रजानाम् अयम् ईदृशो अन्तः ལས་अयम् ལབ་དེ་ཚུར་སྟོན་དགོས་རེད། अयम् अन्तः ཐ་མ་དེ། ད་མི་གི་ད་རྫོགས་པ་དུས་སུ་རྫོགས་པ་དེ་ཆོས་དེ། अस्य जनस्य एव སྐྱེ་བོ་འདི་ཁོ་ན་ལ་རེད་པས། ཡང་ན सर्वप्रजानाम् སྐྱེ་བོ་ཐམས་ཅད་ལ། अयम् ईदृश अन्तः, ईदृश अन्तः འདི་འདྲ་བའི་གི་ཐ་མ་དེ་སྐྱེ་བོ་ཚང་མ་ལ་གཅིག་པ་རེད་པས་ལབ་ནས་ད་དྲི་བ་བཏང་རེད། དེ་ལྟར་ཚིག་ནི་རབ་ཏུ་དྲན་པ་ལས་ཐོས་ནས། ཅུང་ཟད་ཀུན་ནས་བསྐྱོད་ཅིང་དེ་ཉིད་ལ་སྨྲས་པ། ཆོས་འདི་ཉིད་ནི་སྐྱེ་བོ་འདི་ཉིད་རྐྱང་གིའམ། མཐར་འགྱུར་འདི་འདྲ་སྐྱེ་བོ་ཀུན་གྱི་ཡིན་ནམ་ཅི། དེ་ལྟར་ཚིག་ནི་ད་དེ་འདྲའི་གི་ཚིག་འདི་སུ་རྩ་ནས་ཐོས་ལབ་ན་རབ་ཏུ་དྲན་པ་ལ་ཐོས་པ་རེད། མདོར་ན་ཁ་ལོ་སྒྱུར་པ་ལ་ཐོས་ནས། ཁ་ལོ་སྒྱུར་པའི་གི་ཚིག་འདི་ཐོས་ནས། ཡང་ན་ཁ་ལོ་སྒྱུར་པ་ལ་ཚིག་འདི་འདྲ་ཞིག་ཐོས་ནས། དེ་ལ་རྣམ་དབྱེ་ལྔ་པ་གཞིར་བཟུང་བྱས་ནས་བྲིས་འདུག་ཅུང་ཟད་ཀུན་ནས་བསྐྱོད་ཅིང་། ཏོ་སེམས་འགུལ་ཐེབས་ནས་ཨ་ནི་ཁོ་རང་ཁ་ལོ་སྒྱུར་པ་དེ་ཉིད་ལ་དྲི་བ་བཏང་བ་རེད། ཆོས་འདི་ཉིད། ཆོས་འདི་अयं धर्मः ཆོས་འདི་སྐྱེ་བོ་འདི་ཉིད་རྐྱང་གིའམ། སྐྱེ་བོ་འདི་ཉིད་ཀྱི་རེད་པས། མི་འདི་ཉིད་ལ་རེད་པས། ཡང་ན་འདི་འདྲའི་གི་ཐ་མ་འདི་མཐར་འགྱུར་འདི་འདྲ། འདི་འདྲའི་གི་ཐ་མ་ལ་འཆི་བ། འདི་འདྲའི་གི་འཆི་བ་འདི་སྐྱེ་དགུ་ཐམས་ཅད་ལ་རེད་པས། इति ཞེས་དེ་ལྟར། वाक्यं ཚིག་རབ་ཏུ་དྲན་པ་ལས། प्रणेतुः निशम्य ཐོས་ནས། किञ्चित् ཅུང་ཟད། संचुक क्षुभे ཀུན་ནས་བསྐྱོད་པ་རེད། གཡོ་བ་རེད། དེ་ནས་एनम् དེ་ཉིད་ལ། उवाच ལབ་པ་རེད། धर्मः केवल अयं ཆོས་འདི་ཉིད་ནི་ཟེར། केवल ཉིད་ལ་ཆ་ཚང་ཆོས་འདི་ཉིད། जनस्य अस्य एव སྐྱེ་བོ་འདི་ཉིད་ཁོ་ན་ལ་རེད་པས། जन ལབ་ན་སྐྱེ་བོ་མི། མི་འདི་ག་ལ་རེད་པས། ཡང་ན་अन्तः ईदृश ཐ་མ་འདི་འདྲ་བ་དེ། འཆི་བ་འདི་འདྲ་བ་དེ། सर्वप्रजानाम् སྐྱེ་དགུ་ཐམས་ཅད་ལ། सर्व ལབ་ན་ཐམས་ཅད། प्रजा དེ་བོད་སྐད་ལ་བསྒྱུར་བ་ནམ་རྒྱུན་སྐྱེ་དགུ་བྲིས་བཞག་གི་རེད། སྐྱེ་དགུ་ཐམས་ཅད་ལ་རེད་པས། किम् किम् འདི་ད་དེ་ཚིག་ར་འདི་རེད་པས་ཟེར་ན་འདི། जनस्य अस्य एव। ད་འདི་རྗེས་ལ། ད་དེ་དྲི་བ་དེ་དུས་ཙམ་པ་ད་ཡང་ཁ་ལོ་སྒྱུར་པ་གིས་ཡང་བསྐྱར་ལན་རྒྱག་གི་རེད། ततः प्रणेता वदति स्म तस्मै। ततः प्रणेता वदति स्म तस्मै। सर्वप्रजानामिदमन्तकर्म। सर्वप्रजानामिदमन्तकर्म। हीनस्य मध्यस्य महात्मनो वा। हीनस्य मध्यस्य महात्मनो वा। सर्वस्य लोको नियतो विनाशः। सर्वस्य लोके नियतो विनाशः। सर्वस्य लोके नियतो विनाशः। མདོར་ན། འདི་འདྲའི་གི་ཐ་མ། འདི་འདྲའི་གི་ད་སུ་ཆུང་བ། འདི་འདྲའི་གི་འཇིགས་པ་འདི། འདི་འདྲའི་གི་འཇིགས་པ་འདི་འཇིག་རྟེན་ནང་ལོགས་ལ་ཚང་མ་ལ་ངེས་བསྡད་པ་རེད། लोके འཇིག་རྟེན་ནང་ལོགས་ལ། अयं विनाशः नियतः। विनाशः, विनाशः ནོ་འཇིགས་པ། འཇིགས་པ་འདི་ངེས་རེད། ད་འཇིགས་པ་འདི་སུ་ཐམས་ཅད་ལ་ངེས་པ་རེད། सर्वस्य। सर्वस्य विनाशः नियतः। ད་ཐམས་ཅད་ལ་ག་རེ་ག་ཚུད་རེད་ལབ་ན། हीनस्य དམན་པ་ཡིན་ན་འདྲ་འདུག་मध्यस्य པོ་ཡིན་ན་འདྲ་འདུག་महात्मा བདག་ཉིད་ཆེན་པོ་ཡིན་ན་འདྲ་འདུག་མདོར་ན་ཐོག་མཐའ་བར་གསུམ། ཆེ་འབྲིང་ཆུང་གསུམ་ཚང་མ་ལ་ངེས་པ་རེད། सर्वप्रजानाम् इदम् अन्तकर्म। སྐྱེ་དགུ་ཐམས་ཅད་ལ་अन्तकर्म इदम् अस्ति। སྐྱེ་དགུ་ཐམས་ཅད་ལ་མཐའ་མའི་གི་ལས་འདི་ཡོད་རེད། འཆི་འགྲོ་ཡ་གི་ལས་འདི་ཡོད་རེད། འོ་དེ་འདྲ་ད་དེ་ནས་ད་གིན་ད་གཞོན་ནུ་དོན་གྲུབ་ཀྱི་དྲི་བ་འདི་ཐོས་ནས་प्रणेता ཁ་ལོ་སྒྱུར་པ་གིས་तस्मै वदति ཁོ་རང་ལ་ལབ་པ་རེད། वदति स्म འདི་ད་འདས་ཚིག་སྟོན་པའི་གི་དོན་དག་རེད། वदति स्म ལབ་ན་ད་ལབ་པ་རེད་ལབ་དོན་དག་རེད། स्म འདི་ད་འདས་ཚིག་སྟོན་ཡ་གི་ཕྲད་འགྲོ་གི་རེད། तस्मै वदति स्म ཁོང་ལ་ལབ་པ་རེད། ག་རེ་ལབ་པ་རེད། སྐྱེ་དགུ་ཐམས་ཅད་ལ་ཨ་ནི་མཐའ་མའི་གི་ལས་འདི་ཡོད་རེད་ལབ་སོང་། ད་འདི་སྐྱེ་བོ་དམན་པ་བར་པ་བདག་ཉིད་ཆེན་པོ་སུ་ཡིན་ན་ཡང་ཐམས་ཅད་ལ་འཇིག་རྟེན་ནང་ལོགས་ལ་ད་འདི་འཇིགས་པ་འདི་ངེས་རེད། དེ་ནས་རབ་ཏུ་དྲན་པས་དེ་ཉིད་ལ་གསོལ་བ། མཐར་འགྱུར་ལས་འདི་སྐྱེ་དགུ་ཀུན། སྐྱེ་དགུ་རྣམས་ནི་ཀུན་གྱིས་ཏེ། དམན་དང་འབྲིང་དང་བདག་ཉིད་ཆེན་པོ་ཐམས་ཅད་ཀྱི། འཇིག་རྟེན་དག་ནི་རྣམ་པར་ཉམས་པར་རྣམ་པར་ཉམས་པར་འགྱུར། ངེས་པར་ཉམས་འགྲོ་གི་རེད། རྣམ་པར་ཉམས་པ་འདི་ལ विनाशः། དེ་རྣམ་པར་ངེས་པ་ལ་དེ नियतः། ད་དེ་ནི། ད་མདོར་ན་འཇིག་རྟེན་ནང་ལོགས་ལ་རྣམ་པར་ཉམས་འགྲོ་བ་དེ་ངས་རྣམ་པར་ཉམས་རེད། ཏ་ཐཱ། དེ་ནས་པ་རི་ཎི་ཏ་རབ་ཏུ་འདྲེན་པ་ཁ་ལོ་པ་དེ་ཡིས། ཏ་སྨ་ཡིན་དེ་ཉིད་ལ་ཝ་ད་ཏི་ཨི་སྨ་ལབ་པ་རེད། གསོལ་བ། ག་རེ་ལབ་པ་རེད། ཨན་ཏ་ཀརྨ་ཨི་དམ་མཐར་འགྱུར་གྱི་ལས་དེ་ཐ་མ་ཆགས་ཡ་གི་ལས་དེ་སརྦ་པྲ་ཛཱ་ནཱམ་སྐྱེ་དགུ་ཐམས་ཅད་ལ་ཡོད་རེད། ཧི་ན་སྱ་དམན་པ་དང་མ་དྷྱ་སྱ་འབྲིང་དང་མ་ཧཱ་ཏྨ་ན་ཝ་བདག་ཉིད་ཆེན་པོ་སརྦ་སྱ་ཐམས་ཅད་ལ་ལོ་ཀེ་འཇིག་རྟེན་འདིའི་ནང་ལོགས་ལ་ནི་ཡ་ཏ་ངེས་ཏེ་ག་རེ་ངེས་ཏེ་བི་ནཱ་ཤ་ནི་ཡ་ཏ་རྣམ་པར་ཉམས་འགྲོ་བ་དེ་ངེས་རེད། ཤི་འགྲོ་ཡ་དེ་ངེས་རེད། ད་མདོར་ན་མི་ཐམས་ཅད་ཤི་འགྲོ་ཡ་ངེས་པ་འདི་ཧ་གོ་ཚར་ཡ་རྗེས་ལ་ད་འདི་རྗེས་ལ་གཞོན་ནུ་དོན་གྲུབ་ཡིན་ན་ག་འདྲ་ག་འདྲ་ཞིག་ཆགས་ཀྱི་ཡོད་མེད་ད་འདི་རེད། ད་གཞོན་ནུ་དོན་གྲུབ་འདི་རྦད་ཁོ་རང་སེམས་པ་སྐྱོ་རེད་ད། ཏ་ཏ་ས་དྷི་རོ་པི་ན་རེནྡྲ་སུ་ནུ་ཤྲུ་ତ୍ୱୈవ་མྲྀཏུམ་བི་ཤ་ཤཱ་ད་སདྷྱ་ཨང་སེ་ན་སམ་ཤྲི་ཤི་ཅ་ཀུ་བྷ་རཱགྲམ། ཨང་སེ་ན་སམ་ཤྲི་ཤི་ཅ་ཀུ་བྷ་རཱགྲམ་པྲོ་ཝཱ་ཅ་ནིར་ཧ་ར་དྷ་ཝ་ཏ་སྭ་རེ་ན། པྲོ་ཝཱ་ཅ་ནིར་ཧ་ར་དྷ་ཝ་ཏ་སྭ་རེ་ན། དེ་ནས་ཏ་ཏ་དེ་ནས་ས་དྷི་ར་ཨ་པི་ན་རེནྡྲ་སུ་ནུ། ས་ན་རེནྡྲ་སུ་ནུ། ན་རེནྡྲ་ལབ་ན་མིའི་དབང་པོ་མིའི་དབང་རྒྱལ་པོ་སུ་ནུ་སྲས་རྒྱལ་པོ་གི་སྲས་དེ། དྷི་ར་ཨ་པི་ཁོ་རྒྱལ་པོའི་སྲས་གཞོན་ནུ་དོན་གྲུབ་དེ་དཔེ་མི་བརྟན་པོ་རེད། སེམས་ཁམས་བརྟན་པོ་རེད། བརྟན་པོ་ཡིན་ན་ཡང་། བརྟན་པོ་ཡིན་ན་ཡང་ད་མྲྀཏུམ་ཤྲུ་ཏྭ་འཆི་བ་དེ་ཐོས་ཚར་རྗེས་ལ་སདྷྱ་བི་ཤ་ཤཱ་ད་ལམ་སང་སྐྱོ་བ་སྐྱེས་རེད། མི་དེ་འདྲའི་བརྟན་པོ་ཞིག་ཡོད་པ་ཡིན་ན་ཡང་ཁོ་སྐྱོ་བ་སྐྱེས་རེད། སྐྱོ་བ་སྐྱེས་ནས་ད་ལུས་ཀྱི་རྣམ་འགྱུར་ག་འདྲ་བྱུང་བ་རེད་ལབ་ན་ལུས་ལ། ཨང་སེ་ན་སམ་ཤྲི་ཤི་ཅ་ཀུ་བྷ་རཱགྲམ། ད་ཁ་ལོ་ཤིང་རྟ་འདི་གི་ད་རྒྱབ་ལོགས་ལ་ད་ཀ་བ་དེ་ཚོ་ཡོད་ར། ཨ་ནི་ཀ་བ་ལ་ཨ་ནི་ཐག་པ་གིས་འདུག་སེ་མཉེད་རེད། ཐག་པ་གིས་མཉེད་ནས་ནིར་ཧ་ར་དྷ་ཝ་ཏ་སྭ་རེ་ན་པྲོ་ཝཱ་ཅ་སྭ་ར་སྐད་ཀྱི། ནིར་ཧ་ར་དྷ་ཝ་ཏ་ནིར་ཧ་ར་ལ་ད་སྐད་ཀྱི་ཁྱད་ཆོས་འདྲ་བོ་རེད་དོ། སྤྱིར་བཏང་ད་ཞུམ་པ་དང་འདི་འདྲ་བོ་ཞིག་ལ་གོ་ར། ད་འདི་ལ་སྙན་པོ་འདྲ་བོ་གྱུར་དོ། ཨ་ནི་སྐད་སྙན་པོ་དང་ལྡན་པའི་ངོས་ནས་ལབ་པ་རེད། དེ་ནས་མི་དབང་སྲས་པོ་དེ་ནི་བལྟས་ན་ཡང་། དེ་སྲས་པོ་བྲིས་ན་ཡག་ས་རེད། སྲས་པ་ཆགས་དོ། དེ་ནས་མི་དབང་སྲས་པོ་དེ་ནི་བལྟས་ན་ཡང་། ད་དེ་བལྟས་ན་དེ་ས་ཏ་ཏ་ཏ་ཡིན་མ་རེད། ད་བོང་ར་ཏ་ཏ་རེད། ད་དེ་ང་ཚོ་ནམ་རྒྱུན་ཅིག་བཀའ་འགྱུར་བསྟན་འགྱུར་ནང་དག་ཆ་དེ་ཚོ་མ་འདྲ་བ་འདྲ་མི་འདྲ་ཡོད་ར་ཡ། ག་འདྲས་སེ་ནོར་འཁྲུལ་དེ་འདྲ་ཆོད་ཡོད་ན་ཧ་ཡང་གོ་མི་འདུག་འཆི་བ་ཐོས་ནས་དེ་མ་ཐག་ཏུ་ཡི་མུག་ཅིང་། སདྷྱ་ལམ་སང་ཡི་མུག་པ་རེད། བི་ཤ་ཤཱ་ད་སྐྱོ་བ་སྐྱེས་པ་རེད། དཔུང་པའི་ཤིང་རྟའི་ཤིང་གི་རྩེ་ལ་རབ་འཁྱུད་ནས། དཔུང་པ་གི་ངོས་ནས་ཤིང་རྟ་གི་ཤིང་གི་རྩེ་ལ་ཤིང་རྟ་གི་ཀ་བ་འདི་ལ་ནི་འཁྱུད་རེད། མཉེད་རེད་ལ་ཡ། གདངས་སྙན་དང་ལྡན་ནས་དབྱངས་ཀྱིས་རབ་ཏུ་སྨྲས་པའོ། ད་གདངས་སྙན་པོའི་ངོས་ནས་ད་ཞུམ་པ་དང་བཅས་པའི་སྒོ་ནས་གདངས་སྙན་པོའི་ངོས་ནས་ཨ་ནི་མ་གསུངས་པ་རེད། ཏ་ཏ་དེ་ནས་ན་རེནྡྲ་སུ་ནུ་ས་མི་དབང་གི་སྲས་པོ་དེ། དྷི་ར་ཨ་པི་བརྟན་པོ་ཡིན་ན་ཡང་། མྲྀཏུམ་ཤྲུ་ཏྭ་ཨེ་ཝ་འཆི་བ་ཐོས་པ་དང་། སདྷྱ་ལམ་སང་དེ་མ་ཐག་ཏུ་འཕྲལ་དུ་བི་ཤ་ཤཱ་ད་ཡི་མུག་པར་གྱུར་པ་རེད། དེ་ནས་ཨང་སེ་ན་དཔུང་པ་ཕྲག་པ་ལ་གོ་རེད། ཀུ་བྷ་རཱགྲམ་ཤིང་རྟ་གི་ཤིང་གི་རྩེ་མོ་ད་ཤིང་རྟ་གི་ད་ཀ་བ་འདྲ་བོ་དེ་འདྲ་ལ་སམ་ཤྲི་ཤ་ཁྲིད་ནས་མཉེད་ནས། ནིར་ཧ་ར་དྷ་ཝ་ཏ་སྭ་རེ་ན་གདངས་སྙན་པོ་དང་ལྡན་པའི་གི་དབྱངས་ཀྱིས་པྲོ་ཝཱ་ཅ་གསུངས་པ་རེད། ད་ག་རེ་གསུངས་པ་རེད་ཤག་ད་གསུངས་པ་འདི་ད་འདིའི་འོག་ལ་བཤད་ཀྱི་འདུག་འོ་ད་འདི་ང་ཚོ་ཚོགས་ཐེངས་འདིའི་རྗེས་ལ་བཤད་ཡ་ཡིན། ད་འདི་ཏག་ཏག་60་བར་དུ་སླེབས་སོང་། ལགས་སོ། ཐུགས་རྗེ་ཆེ་རྒན་ལགས། འདི་ནི་དེ་འདྲ་ཤོ་ལོ་ཀ་56་ནས་60་དེ་བར་ལ་ཡ་ད། སངས་རྒྱས་ལ་ཡ་དེ་ནི་ཤིང་རྟ་འཁོར་ལོ་འདི་གི་དེ་འདྲ་འཆི་བའི་གི་རོ་འདི་གི་གནས་ལུགས་དེ་ག་རེ་ག་རེ་ཡིན་པ་དང་འདི་གང་ཟག་སྒེར་པ་གཅིག་ལ་མ་ཡིན་པ་དང་སྐྱེས་བུ་ཐམས་ཅད་ལ་ཡོངས་སུ་ཁྱབ་བསྡད་རྒྱུ་དེ་ནི་རང་བཞིན་ཅིག་ཡིན་པ་ལ་སོགས་པ་དེ་ཚོ་ཐོས་རྗེས་དེ་ནི་གཞོན་ནུ་དོན་གྲུབ་ཐུགས་སྐྱོ་བ་སྐྱེས་རྗེས་གནས་སྐབས་དེ་ནི་ཡང་རེད་བསྡད་ཡོད། དེ་ནི་འདིའི་རྗེས་ཀྱི་ཤོ་ལོ་ཀ་66་64་དེ་མུ་མཐུད་ནས་ཐུན་མཚམས་རྗེས་མ་དེ་ལ་ཡང་ཁྲིད་རོགས་གནང་ཞེས་ཞུ་ཡ་ཡིན། རྒན་ཐུགས་རྗེ་ཆེ། འོ་ལགས་སོ།